རིང་སྤྱི་ཟླ་5པའི་ཕྱི་ཚེས་31ཉིན་རྒྱབ་ཆུ་ཚོད་3པའི་ཐོག་བཞུགས་སྒར་རྡ་སྟེང་བོད་ཁྱིམ་སློབ་གྲྭའི་རྩེད་ཐང་ཆེན་མོའི་ཐོག་བོད་པའི་གཞོན་སྐྱེས་རྐང་རྩེད་སྤོ་ལོ་བ་300ལྷག་དང་གཟིགས་མོ་བ་4000ཙམ་འཛོམས་པའི་ཐོག་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་25པ་དབུ་འཛུགས་གནང་སོང་། སྐབས་དེར་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་ནས། འདི་འདྲའི་གི་འགྲན་བསྡུར་བྱས་པའི་སྐབས་ལ། ཕྱོགས་གཅིག་རྒྱལ་གྱི་རེད། ཕྱོགས་གཅིག་ཕམ་གྱི་རེད། ཁོ་ཆོས་ཉིད་རེད། དེ་རེད། རྒྱལ་ཕམ་ག་རེ་བྱུང་བ་ཡིན་ནའི་གང་བྱས་སྒྲིག་འཛུགས་དང་ལྡན་པ། ཀུན་སྤྱོད་དང་ལྡན་པ། ད་གང་བྱས་ཅིག་བཟང་པོའི་སྤྱོད་པ། ང་ཚོ་བོད་པ་ལ་ངོ་མ་ཡོད་ན་མེད་ན་འདི་བཟང་སྤྱོད་རེད། འདི་ཚོའི་གྲས་དེ་མི་ལ་མིག་དཔེ་སྟོན་ཐུབ་པ་ཅིག་བཟོ་དགོས་འདི་གནད་འགག་ཆེན་པོ་རེད། ད་རིང་ང་རང་ཚོ་བོད་པ་ནང་ཁུལ་ཙམ་མ་ཡིན་པར་མ་འོངས་པ་ལ་ག་པར་ཅིག་ང་རང་ཚོ་རྩེད་འགྲན་ནང་ག་ཕེབས་པ་ཡིན་ནའི། ཤོར་བ་ཡིན་ནའི་གང་ཅི་བོད་པ་འདི་གས་འདི་གི་རྩེད་མོ་རྩེ་བའི་སྐབས་ལ་ཚུལ་དང་མཐུན་པ་སྒྲིག་འཛུགས་དང་ལྡན་པའི་ཐོག་ནས་རྩེ་གི་འདུག་ཟེར་ཡ་ཅིག་བཟོ་དགོས་འདི་ཞེ་པོ་ཅིག་གལ་ཆེན་པོ་རེད། དེ་བཞིན་སྐབས་དེར་དམིགས་བསལ་སྐུ་མགྲོན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ནས། Tobacco, No Tobacco གི་ཉིན་མོ་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་དགོས་རེད། ད་ཅིག་དུ་ཐེ་མ་འཐུང་ཡག་གི་ཨ་ནི་ཉིན་མོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ག་ལ་ད་ལོའི་གི་རྒྱལ་སྤྱིའི་གི་ཨ་ནི་འཕྲོད་བསྟེན་ལྷན་ཚོགས་ཀྱི་ཐིམ་འདི་མར་འབོད་སྒྲ་འདི་ག་རེ་རེད་འདུག་ཞུས་པ་ཡིན་ན། ཊོ་བེ་ཀོ་དང་ཊོ་བེ་ཀོ་མ་དགོས་པའི་ཐོག་ནས་ཨ་ནི་དུ་བ་དེ་མ་དགོས་པའི་ཐོག་ནས་ཨ་ནི་གློ་བ་དེ་ཡར་བཟང་དུ་བཏང་ཡག་གི་འཕྲོད་བསྟེན་ལབ་ཅིང་དེ་འདྲའི་གི་འབོད་སྒྲ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ད་རིང་དེ་རྣམ་པ་ཚོ་གོ་སྐབས་འདི་ཟིན་པའི་ཐོག་ནས་དེ་འདྲའི་གི་དུ་ཐེའི་རིགས་དེ་འདྲའི་ལ་ལོངས་སུ་སྤྱོད་མཁན་དེ་ཚོ་ལ་སྤྱོད་མ་དགོས་པ་དང་དེའི་གི་སོ་སོའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཞན་ཆ་ཡོང་གི་ཡོད་པ་དང་སོ་སོའི་གི་དཔལ་འབྱོར་ལ་ཞན་ཆ་ཡོང་གི་ཡོད་པ་དང་སོ་སོའི་གི་འཕྲོད་བསྟེན་ལ་ཞན་ཆ་ཡོང་གི་ཡོད་པ་དང་དེ་ཚོ་ཚང་མའི་གི་གནད་དོན་དེ་ཚོ་འདི་ནི། གང་ཟག་གཅིག་གིས་མ་གོ་བའི་ཐོག་ནས་སྤྱི་ཡོངས་ཀྱི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་གནད་དོན་ཁྱབ་སྤེལ་བྱེད་དགོས་ཡ་འདི་ད་རིང་གལ་ཆེན་པོ་ཡིན་པ་དང་དེའི་གནད་དོན་འདི་གོ་སྐབས་འདི་ཟིན་པའི་ཐོག་ནས་ཨ་ནི་རྣམ་པ་ཚོར་སྙན་སེང་ཞུས་ན་དྲན་སོང་། གཞི་རྩའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་ནི་ཐོག་མར་སྤྱི་ལོ་1981གི་ལོ་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གིས་རྒྱལ་ཡུམ་ཆེན་མོ་བདེ་སྐྱིད་ཚེ་རིང་དམ་པའི་བཀའ་དྲིན་རྗེས་དྲན་ཞུ་ཕྱིར་དབུ་འཛུགས་གནང་སྟེ། འདི་ལོ་ལོ་ངོ་ཧྲིལ་པོ་25འཁོར་གྱི་ཡོད་པ་དང་། དེ་རིང་གི་དུས་ཚིགས་ཁྱད་པར་བ་དང་བསྟུན་རྩེད་འགྲན་འདི་ཐོག་མར་གསར་འཛུགས་གནང་མཁན་ཁོངས་སུ་ཡོད་པ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཟུར་པ་སྐལ་བཟང་དོན་གྲུབ་ལགས་སུ་རྩེད་འགྲན་འདིའི་འཕེལ་རིམ་སྐོར་ལ་བཅར་འདྲི་ཁག་ཅིག་ཞུས་ཡོད། དེ་རྩེད་མོའི་ཐོག་ནས་དེ་འདྲའི་དྲན་རྟེན་མིང་བཏགས་ལུགས་སྲོལ་ཡོད་རེད། བྱས་ཙང་ང་ཚོའི་བོད་ཁྱིམ་གྱི་ད་དེ་དུས་རྩིས་པ་ཟེར་རུ་དངོས་གཉེར་ད་ཇོ་བོ་ཚེ་རིང་ལགས་ཞུ་མཁན་ཅིག་ཁོ་རང་ད་གྲོངས་ཚར་རེད། ཁོ་རང་གིས་ད་འཆར་གཞི་རེ་བཏིང་བྱས་དེ་དུས་ད་ང་ཚོ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་ཟེར་རྩེད་མོ་ཅིག་གོ་སྒྲིག་ཞུ་གི་འདུག་དེ་ལ་ཐོག་མར་དེ་ང་ཚོ་བོད་ཁྱིམ་ནས་ལས་བྱེད་ལྔ་དྲུག་ཅིག་ཡོད་རེད། དེ་ནས་གངས་སྐྱིད་ནས་གཅིག་བྱས་སྨན་རྩིས་ཁང་བྱས་ང་ཚོ་ལས་བྱེད་བདུན་ཙམ་ཅིག་གིས་དེ་ཐོག་མར་ཅིག་གྲ་སྒྲིག་བྱས། དེ་ཟེར་ན་དང་པོ་དེ་རྡ་རམ་ས་ལ་གཅིག་པོ་ཅིག་མ་གཏོགས་དེ་དུས་དུས་ཚོད་ཞེ་དྲག་མ་རག་དང་སྤྱི་ཟླ་10པའི་བོད་ཁྱིམ་གླིང་ག་ཚར་བའི་རྗེས་ལ་ང་ཚོས་དེ་རྡ་རམ་ས་ལ་གཅིག་པོ་ཞིག་འགོ་བཙུགས་བྱས་དེ་དུས་ཨ་ནི་རུ་ཁག་ཕལ་ཆེར་བརྒྱད་ཡོད་པའི་དེ་གས་བྱས་བྱས་འགོ་བཙུགས་སྟངས་འདུག་སེ་རེད་ལ། དེ་དུས་ག་རེ་རེད་ཟེར་ན་ཅིག་དཔེར་ན་འགྲོ་སོང་རུ་ཆ་བཞག་པ་ཡིན་ན་དེ་དུས་སྒོར་མོ་ཁྲི་གཅིག་གིས་ཕལ་ཆེར་80 81 82 83དང་སྒོར་མོ་ཁྲི་གཅིག་གིས་དེ་རྩེད་མོ་ཆ་ཚང་གྲ་སྒྲིག་བྱེད་ཐུབ། ད་ད་ལྟ་ཁྲི་གཅིག་ཟེར་དུས་དཔེ་ད་ས་གནམ་འདི་ནས་ཅིག་འཛུལ་ཞུགས་བྱེད་མཁན་མང་ལོས། རྩེད་མོ་རྩེ་མཁན་སྤུས་ཚད་མང་ལོས་དེ་བར་ཁྱད་པར་ཞེ་པོ་ཕྱིན་པ་སྤྱིར་བཏང་ས་དང་གནམ་ལབ་ནས་འགྲིག་རེད། ཡིན་ནའི་འགོ་བཙུགས་ཐུབ་པ་དེ་ཡང་གཟི་བརྗིད་ཅིག་རེད་བསམ་གྱི་འདུག་སྤྱིར་བཏང་81ནས་ད་ལྟ་བྱས་ན་ལོ་30་སོ་གྲངས་ཅིག་སླེབས་འགྲོ་གི་ཡོད་རེད། ཡིན་ནའི་ད་ལྟའི་ཐེངས་མ་25བརྩི་དགོས་ག་རེ་ཟེར་ན་རྩེད་པོ་གཅིག་པོ་གཅིག་25བརྩི་དགོས་རེད། 81ནས་བརྩིས་བྱས་ཕལ་ཆེར་85ལོ་ཁོང་ད་ལྟ་དེ་ཁོང་མཁན་པོ་གཤེགས་བྱས་ལོ་གཅིག་རྩེད་ཐུབ་ཡོད་མ་རེད། དེ་ནས་དེ་ཐོག་མར་དེ་གོ་སྒྲིག་བྱེད་མཁན་དེ་ད་ལྟ་བོད་ཁྱིམ་གྱི་ད་ལྟ་དང་མི་ངན་གངས་སྐྱིད་དང་སྨན་རྩིས་ཁང་དེའི་བོད་ཁྱིམ་རུ་ཁག་དེ་གས་བྱས་རེད། དེ་ཡང་གཅིག་གིས་ད་ཁྱེད་རང་གསུངས་པ་ནང་བཞིན་དཔལ་འབྱོར་གྱི་དཀའ་ངལ་རེད། ཡང་གཅིག་གིས་དུ་བ་སྐབས་རེ་ཟང་ངེ་ཟིང་ངེ་དེ་འདྲ་རེད། དེ་མ་བྱུང་དང་མཐའ་མ་དེ་ག་རེ་བྱས་རེད་ཟེར་ན་ཆོལ་ཁ་གསུམ་དང་གཅིག་སྒྲིལ་ཚོགས་པ་དེ་གས་བྱས་དངོས་གནས་ཀྱི་དེ་དུས་གཞོན་ནུ་དང་བུད་མེད་གཉིས་རེད། གཞོན་ནུ་བུད་མེད་མ་ཆེ་ནས་བྱས་བྱས་གཅིག་སྒྲིལ་ཚོགས་པ་དང་ཨ་ནི་ཆོལ་ཁ་གསུམ་དབུས་ཁོང་ཚོ་ད་དབུས་གཙང་མདོ་སྟོད་མདོ་སྨད་གསུམ་དེ་གས་ཀྱང་ལོ་ཁ་ཤས་ཅིག་ཅིག་བྱས་རེད། དེ་ཨ་ནི་ཅིག་ཁོ་རང་ཚོ་ཆབ་སྲིད་ཅིག་ལས་འགུལ་མང་དྲགས་དང་དེ་མ་ཁོམ་བྱས་དེ་ལས་ཡང་དཀའ་ངལ་འཕྲད་བྱས་ཡང་ལོ་ཁ་ཤས་ཅིག་རྩེད་མ་ཐུབ་བྱུང་རེད། ཉིས་སྟོང་ད་ལྟ་གསུམ་གཉིས་ལོ་དེ་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་ཟེར་འགོ་བཙུགས། 2003ནས་ང་ཚོས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་ འགོ་བཙུགས་ཡ་དེ་ནས་བཙུགས་རེད། དེ་ནས་2006ལོ་དེ་ང་ཚོས་ཀྱི་གསལ་བསྒྲགས་བྱས་པ་ནང་བཞིན་རུ་ཁག་སླེབས་ཐུབ་མ་སོང་། ཅེས་ང་ཚོས་ཀྱི་དུས་ཚོད་སྤྲད་པ་དེ་རུ་ཁག་གསུམ་ལས་མེད་དུས་ང་ཚོ་གསུམ་དེ་རྩེད་མ་ཐུབ་ཆོག་མི་འདུག་མ་རྩེད། དེ་ང་ཚོ་དུས་ཚོད་ཡོད་ཚར་བའི་རྗེས་ལ་རུ་ཁག་མང་པོ་ཞིག་ལ་དེ་ནས་ང་ཚོ་མཚམས་བཞག་བྱས་ག་རེ་ཟེར་ན་མ་འོངས་པ་དུས་ཚོད་དེ་འདྲ་ཅིག་སྟངས་འཛིན་མ་བྱས་ན་མ་འོངས་པ་ལ་དུས་ཚོད་བརྒལ་ནས་ཡོང་གི་རེད་ཟེར་བྱས་2006འགོ་རྩེད་ཡོད་མ་རེད། བྱས་ཙང་ད་ད་ལྟ་བར་དུ་81ནས་བྱས་ད་ལྟའི་དེ་ཐེངས་མ་25འདུག་ཆགས་རེད། སྤྱི་ཚོགས་ལ་ད་ཅིག་བྱས་ཙང་ཐུགས་ཕན་མང་པོ་ཞེ་པོ་གསོས་རེད་བསམ་གྱི་འདུག་དང་པོ་དེ་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་དེའི་འཛུལ་ཞུགས་བྱེད་པའི་གོ་སྐབས་རག་པ་དེ་དེ་རེད། དཔེར་ན་དབྱིན་ཇི་ཚོ་དཔེར་ན་ཁོ་རང་ཚོ་གི་དམིགས་ཡུལ་ག་རེ་ཟེར་ན་ང་ཝེམ་བི་ལི་སི་ཊེ་ཌི་ཡམ་རྩེ་ཡ་ཁོང་ཚོའི་དམིགས་ཡུལ་ཡོད། དེ་ནས་ཀྱི་ཨ་ནི་དཔེ་ཡུ་རོ་པིན་ཆེམ་པི་ཡན་ཤིབ། དེ་ནས་མཐའ་མ་དེ་ཟིན་ས་ཝོལ་ཌི་ཀབ་རེད། དཔེར་ན་ང་ཚོ་ཝོལ་ཌི་ཀབ་ད་སླེབས་ཁོ་རང་ཡོད་མ་རེད། དེ་ཡིན་པས་ན་ང་ཚོ་བོད་པའི་གཞོན་སྐྱེས་ཚོས་ཟིན་ས་རུ་ཅིག་ང་རྗེས་མ་ཆེན་པོ་ཆགས་སོང་གེམ་ཆེན་པོ་དེ་རྩེ་གི་ཡིན་ཟེར་དེའི་ཚད་ཅིག་སླེབས་བསྡད་ཡོད་རེད། ད་སྔས་མ་རྩེ་སྟངས་དང་ད་ལྟའི་རྩེ་སྟངས་བར་ལ་དཔེ་དེ་ཞེ་པོ་ཅིག་འགྱུར་བ་ཕྱིན། རྩེད་མོ་རྩེ་མཁན་ངོས་ནས་འགྱུར་བ་ཕྱིན། ད་གྲ་སྒྲིག་བྱེད་སྟངས་ཐོག་ནས་འགྱུར་བ་ཕྱིན་ཡོད་རེད། ཨ་ནི་ཅིག་མི་མང་གི་སྤྱོད་པ་འཁྱེར་སྟངས་དེ་ཏན་ཏན་ཡར་རྒྱས་ཕྱིན་ཤག་བསམ་གྱི་འདུག་བྱས་ཙང་དེ་གིས་ད་ལྟ་བོད་པའི་གྲོང་གསེབ་ན་ཚོའི་ཁ་སང་གཞོན་སྐྱེས་མང་པོ་ཅིག་གིས་ད་ཆང་རག་དང་ཐ་མག་ཉལ་ཐ་དང་དེ་འདྲས་ལ་མགོ་མང་པོ་ཞིག་འཁོར་འདུག་ད་དེ་ཉུང་དུ་འགྲོ་དགོས་པ་དེ་ང་ཚོས་ཞིབ་ཕྲ་དེ་ཅིག་གྲུབ་དོན་བཏོན་ཡོད་མ་རེད་དེ། ཡིན་ནའི་དེ་ཕན་པོ་ཞེ་པོ་ཅིག་ཡོད་ས་རེད། ད་ང་ཚོས་དེ་2007ནས་བྱས་བྱས་ཕྱི་ལོགས་རྩེ་ཡ་འགོ་བཙུགས་རེད། ཕྱི་ལོགས་རྩེ་དུས་ས་གནས་སོང་དཔེར་ན་དང་པོ་དེ་ང་ཚོ་ཀེལ་མེན་ཊའུན་རྩེ་རེད། 2007དེ་ཕ་གིའི་ཐང་ཀ་ཡར་རྒྱས་ཕྱིན་རེད། དེ་ནས་2008མ་གིའི་མོན་གྷོ་རེད། དེ་དུས་ཐང་ཀ་བཟོ་ཐུབ་ཡོད་མ་རེད། ཕྱིས་སུ་མོན་གྷོ་ལ་ཐང་ཀ་བྱུང་ཡོད་རེད། དེ་ནང་བཞིན་ཀོ་ལི་གྷལ། དེ་ནང་བཞིན་ཧོན་སུར། དེ་ནང་བཞིན་སྦེལ་ཀོབ། ག་པར་རྩེ་བ་དེ་ག་ཚང་མ་ལ་ད་ཐང་ཀ་ཚད་ལྡན་ཡོད་རེད། དེ་ཅིག་གྲུབ་འབྲས་ཆེན་པོ་ཞིག་རེད་བསམ་གྱི་ཡོད། དེ་ནས་ང་ཚོ་བོད་པའི་རུ་ཁག་རྩེད་རིགས་ཀྱི་རུ་ཁག་བདམས་ཡས་དེ་ད་ལྟ་དེ་ནས་བདམས་ཡོང་དུས་དེའི་བྱས་རྗེས་ཆེན་པོ་ཞིག་རེད། དེ་ནས་ང་ཚོ་གཞོན་སྐྱེས་རྩེད་མཁན་མང་པོ་ཅིག་རྒྱ་གར་གྱི་ཀ་ལབ་དེ་འདྲ་ནང་རྩེད་བསྡད་ཡོད་རེད། དེ་ཚོ་ད་བྱས་རྗེས་ཆེན་པོ་ཅིག་ལ་ངོས་འཛིན་ཞུ་དགོས་ཀྱི་རེད་བསམ་གྱི་འདུག་ལགས། དེ་བཞིན་དེ་སྔ་ཕྱི་ལོ་1981ལོའི་རྩེད་འགྲན་དང་པོའི་ནང་ལ་མཉམ་ཞུགས་ཀྱིས་སྐབས་དེར་རྒྱལ་ཁ་ཐོབ་མཁན་ཁོངས་སུ་ཡོད་པ་བསོད་ནམས་ཚེ་རིང་ལགས་ཀྱིས་སྐབས་དེའི་དུས་ཚོད་དྲན་གསོ་གནང་གསལ་དུ། དེ་དུས་ད་རུ་ཁག་ག་ཚོད་ཡོད་མེད་ཞེ་དྲག་དྲན་གྱི་མི་འདུག་པ་ཅིག་མང་པོ་ཡོད་མ་རེད། དེ་དུས་མང་ཆེ་རྡ་རམ་ས་གཡས་གཡོན་དེ་མང་ང་ཡོད་རེད། དེ་དུས་སྐབས་དེ་དུས་ཨ་ནི་ང་དེ་དུས་TCBསློབ་གྲྭའི་གི་ཊིམ་ནང་རེད། ང་ཚོ་ཊིམ་Aདང་Bརེད་བྱས་ནས་ནི། ལས་བྱེད་ནང་ལ་ད་ག་ནང་བཞིན་ཊིམ་ABདེ་འདྲ་ཡོད་རེད། ད་ང་ཚོ་ཊིམ་Aནང་རེད། ཨ་ནི་ང་ཚོ་རྒྱལ་ཁ་ཐོབ་མཁན་དེ་མཐའ་མ་ཨ་ནི་ང་ཚོ་ཊིམ་Aདེ་སློབ་ཕྲུག་དེ་རེད། TCBསློབ་ཕྲུག་ང་ཚོ་ཐོབ་པ་རེད། སྐབས་དེ་དུས་ང་མིཌ་ཕིལ་ཌར་རེད། རྩེད་མཁན་ནང་རེད། ཨ་ནི་ང་ཚོ་དེ་དུས་སྔས་མ་དང་པོ་དང་པོ་དེ་ཨ་ནི་དེང་སང་ནང་བཞིན་གྱི་ཕྱི་ཟླ་དྲུག་པའི་ནང་ཚུགས་ཡོད་མ་རེད། དེ་དུས་ང་ཚོ་སྔས་མ་རྒྱལ་ཡུམ་ཆེན་མོ་དེ་ཨ་ནི་རྒྱལ་ཡུམ་ཆེན་མོ་གི་འཁྲུངས་སྐར་ཉིན་མོ་ཞིག་ར་སྤྱི་ཟླ་3པའི་ཏ་རིག་5འོ་དེ་ཉིན་མོ་དེ་བྱེད་དགོས་རེད། དེ་ནས་ཕྱིས་སུ་ཨ་ནི་ཡང་དེ་འགྱུར་བ་ཕྱིན་ནས་ཡང་སྐབས་སྐབས་ཡང་TCBདུས་ཆེན་ཁག་དང་སྐབས་སྐབས་ཡང་དེ་ནས་འགྱུར་བ་འཕོ་འགྱུར་ཕྱིན་སོང་། ཞེས་སྔས་མ་དང་པོ་དེ་རྒྱལ་ཡུམ་ཆེན་མོ་འཁྲུངས་སྐར་རང་ལ་བརྩི་དགོས་རེད། དང་པོ་ཨ་ནི་ང་ཚོའི་ཊོར་ན་མེན་ཊི་རྩེད་འགྲན་དང་པོ་དེ་འཁྲུངས་སྐར་ཁོ་རང་སྒང་ལ་བརྩིས་པ་དེ་དུས་སྤྱི་ཟླ་3པའི་ཏ་རིག་5ད་ག་རེད། དེ་དུས་བརྩིས་པ་རེད། ད་ལྟ་ལོ་25འགྲོ་གི་རེད། དེ་སྔ་ནང་བཞིན་ཅིག་ཐང་དང་དེ་འདྲའི་མཐུན་རྐྱེན་ག་འདྲ་ཡོད་རེད་སྐབས་དེ་དུས། སྐབས་དེ་དུས་ད་ཐང་ཚོ་ད་ག་ད་ནང་བཞིན་གྱི་ཡོད་མ་རེད། སྐྱོ་པོ་རེད་ཞེ་དྲག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དེ་ནང་མཉམ་ཞུགས་བྱེད་མཁན་གྱི་ཨ་ནི་རུ་ཁག་ད་ག་མང་པོ་ཡོད་མ་རེད། ཨ་ནི་སྐྱོ་པོ་རེད། དེ་དུས་ད་ལྟ་རྩིས་བྱས་ན་སྐྱོ་པོ་རེད། སྔས་མ་ད་ཡིན་ན་ང་ཚོ་ཧུར་ཐག་འབད་ཐག་རེད་ཞེ་དྲག་ད་ཡིན་ན་འདི་འདྲ་ཞེ་དྲག་ངས་ཞེ་ལབ་ཤེས་མ་སོང་། ག་འདྲ་ཞེ་ན། རྣམ་པ་ཚོ་རུ་ཁག་ག་འདྲ་བཟོས་རེད་ཊིམ་འདི། སྐབས་དེ་དུས་ང་ཚོ་སློབ་ཕྲུག་གི་ཊིམ་ཊིམ་Aདང་ཀ་དང་ཀ་པ་ཁ་པ་བྱས། ད་ནང་བཞིན་ལས་བྱེད་ཀྱི་ཊིམ་ཀ་པ་ཁ་པ་བྱས། དེ་ནས་གངས་སྐྱིད་བྱས། དེ་ནས་དེ་ཊི་པ་ཟློས་གར་ཚོགས་པ་ཡོད་རེད། དེ་ནས་སྨན་རྩིས་ཁང་བྱས། ཨ་ནི་TCBབཟོ་གྲྭ་དེ་བྱས། ཨེ་འདྲ་ཟེར་ནས་ཕལ་ཆེར་ཊིམ་ཞེ་དྲག་ཡོད་མ་རེད་སྐབས་དེ་དུས། ད་དེ་དུས་བསོད་ནམས་ལགས་ཀྱིས་ཕྱིར་དྲན་ཞིག་གཟིགས་པ་ཡིན་ན་ད་སྐབས་དེ་གི་མྱོང་ཚོར་ཆེ་ཤོས་འདྲ་ཞིག་ག་རེ་འདུག་དྲན་པ་སེམས་ནང་ལོགས་ལ་བསྡད་ཀྱོག་རྩེད་མོ་འདི་ད། ད་དེ་རྩེད་མོ་དང་འབྲེལ་བ་བྱས་ན་ང་རང་སྔོན་མ་དང་པོ་འཛུལ་ཞུགས་བྱེད་མཁན་ནང་དང་པོ་ནས་ཡོད་དུས་ད། དེ་ནས་ལོ་མང་པོ་ཅིག་དུས་དུས་དུས་དུ་བ་མཐོང་བསྡད་པ་ར། མཐོང་བསྡད་ད་ང་རྩེད་མཁན་ནི་མ་རེད་བ། ནས་ང་ཡང་རང་ཅག་པ་ཆེ་ཆེ་ཡིན་དེ་རིང་མཉམ་དུ་རྩེད་མཁན་ཡིན་ཆོག་ག་བསམ་ཙང་ཡ་ད་ནི་ང་པར་རྒྱབ་བསྡད་དགོས་ར། ད་ལས་ཀ་རེ་ཞིག་པར་རྒྱབ་མ་ད་ད་དེ་ཡིན་ནས་ཚོར་བ་དེ་ཡང་ཁོང་ཚོ་ནང་བཞིན་ཅིག་སླེབས་ཡོང་ནས་ད་དུང་རྩེད་མཁན་འདོད་ཡ་གི་ཅིག་ཡོད་ར། དེ་འདྲ་ཞིག་འདུག་བསོད་ནམས་ལགས། ད་ལོ་25འདི་ནང་ལོགས་ལ་ང་ཚོ་རྒྱལ་ཡུམ་ཆེན་མོའི་གི་ད་རྐང་རྩེད་སྤོ་ལོ་འདི་གིས་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་པ་ག་རེ་གཟིགས་ཀྱི་འདུག་འདི་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཁ་སང་འདི་གིས་ང་ཚོ་ད་ད་ལྟ་བར་བོད་པ་ཅིག་ཁ་ད་རྒྱ་མི་གིས་བཙན་བཟུང་བྱས་ནས་ཅིག་བོད་པ་ཁ་ཐོར་མང་པོ་ཕྱིན་བསྡད་པ་ར། འདི་ཚུར་རུག་རུག་བྱས་ལ་ཕན་ཐོགས་པོ་འདུག་བསམ་འདུག་རྒྱལ་ཡུམ་ཆེན་མོ་འདི་གིས། འདིའི་སྒང་ལ་ཨ་ནི་འདི་གི་ཨ་ནི་མཚན་འདི་ཨ་ནི་རྒྱལ་ཡུམ་ཆེན་མོ་གི་སྐུ་མདུན་གྱི་ཡབ་ཡུམ་གྱི་མཚན་སྒང་འདི་རུ་ཁག་དེ་འདི་སྒང་ལ་བཞག་ཡིན་ཙང་རྩེད་མོ་འདི་སྒང་བཞག་སྟེ་དེ་གནད་འགག་ཆེན་པོ་བྱས། སྐུ་མདུན་གྱི་སྒེར་གྱི་ད་གཟི་བརྗིད་ད་ནམ་རྒྱུན་ཅིག་ཡོད་པ་རེད། དེའི་སྒང་ལ་ལྷག་པར་དུ་བོད་པའི་གི་གནས་ཚུལ་ཁྱབ་བསྒྲགས་བྱས་ལ་འདི་ཕན་ཐོགས་པོ་ཞེ་པོ་འདུག་བསམ་འདུག་དེ་མཉམ་དུ་ལ་ང་ཚོ་བོད་པ་ཁ་ཐོར་ཡོད་ཚང་མ་ཚུར་རུག་རུག་བྱས་ལ་འདི་ཕན་ཐོགས་འདུག་བསམ་འདུག། དེ་བཞིན་ཐེངས་འདིའི་རྩེད་འགྲན་དབུ་འབྱེད་སྐབས་སུ་ད་བར་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་དང་འབྲེལ་བའི་ཕྱག་ལས་གནང་མཁན་ཁག་ཅིག་ལ་ཆེ་བསྟོད་ཞུས་ཡོད་པ་ལྟར། སྐབས་དེར་འདས་པའི་ལོ་ངོ་12་རིང་ལ་རང་ཉིད་ཀྱི་དུས་ཚོད་དང་དཔལ་འབྱོར་སོགས་བཏང་སྟེ་འགོ་བ་རྐང་རྩེད་སྤོ་ལོའི་རུ་ཁག་དབུ་ཁྲིད་གནང་མཁན་བསྟན་འཛིན་ཚེ་རིང་ལགས་སུ་བཅར་འདྲི་ཁག་ཅིག་ཞུ་སྐབས། ནི་ངེད་ཀྱི་རྐང་རྩེད་རུ་ཁག་དེ་མིང་ལ་གོ་བ་Tibetan FC ཡིན་རོ། 2008་ནས་ནི་ངེད་ཀྱི་རྐང་རྩེད་རུ་ཁག་དེ་ངས་འགོ་བཙུགས་ཡིན་རོ། 2008་ནས་ཀྱང་འགོ་བཙུགས་དགོས་རྒྱུ་མཚན་དེ་ག་རེ་ཡིན་ན་ད་སྤུ་གུ་སློབ་གྲྭ་ཁང་ནས་འཛིན་གྲྭ་10་པ་དང་12་ཐོན་མཁན་འདྲ་སྤུ་གུ་དེ་ཚོ་ཡོད་རོ། ཁོ་ཚོ་ལ་ཅིག་འགྲོ་ས་དང་ཨེ་འདྲ་མེད་ཙང་ནི་ཅིག་རྩེད་མོ་རྩེ་ས་གི་ཅིག་ཡོད་ལ་སྡིངས་ཆ་འགྲོ་དམིགས་བསལ་གྱི་མེད་ཙང་ནི་ངེད་ཀྱི་གོ་བ་རྐང་རྩེད་རུ་ཁག་དེ་ངས་བཙུགས་དགོས་རྒྱུ་མཚན་དེ་ཡིན། ད་ད་ལྟ་ད་སྤྱི་བཏང་ནས་ད་ལྟ་ལོ་12་འགྲོ་བའི་ནང་ལ་ད་འདོད་པ་ལབ་ན་ད་སྤྱི་བཏང་ནས་ངེད་ཀྱི་རྐང་རྩེད་སྤོ་ལོའི་ནང་ལ་ཡོད་མཁན་སྤུ་གུ་ལོ་ཆུང་བ་ཨེ་འདྲ་ཡོད་རོ། ནི་མང་པོ་ཅིག་ཡ་ད་ལྟ་དཔེ་བཞག་ན་ད་ལྟ་འདི་ནས་ཡ་National Team གི་སྤུ་གུ་ནང་ལ་ཡ་འགྲོ་གི་འདུག་འདི་ནང་ལ་ངའི་སྤུ་གུ་དགའ་རོགས་ཅིག་ངས་བཏང་བཞག་ཡོད། National Team ནང་ལ་Selection ནང་ལ་འགྲོ་ཡོད་རེད། སྤུ་གུ་ཁ་ཤས་ཚུད་ནས་ཡང་National Team ནང་ལ་ཡིན་མཁན་ངའི་རྒྱུད་ལ་ཁོ་རང་ཚོ་ཕྱི་རྒྱལ་ཁག་གི་གོ་སྐབས་ཟིན་ནས་ཡང་ཁོང་ཚོ་ཕར་ཕྱི་རྒྱལ་འགྲོ་གི་འདུག་ཨེ་འདྲ་འགྲོ་བ་བྱས་ནས་ཕྱི་རྒྱལ་ལ་འགྲོ་མཁན་སྤུ་གུ་མང་པོ་ཡོད་གོ་བ་ཊིམ་ནས། ཨེ་འདྲ་འགྲོ་བ་བྱས་ནས་ད་ལྟ་ཕྱིར་སུ་ད་ལྟ་གོ་བ་ཊིམ་ནང་ནས་ཕལ་ཆེར་སྤུ་གུ་གཅིག་གཉིས་གསུམ་བཞི་སྤུ་གུ་བཞི་ཙམ་ཡོད་རེད། ད་ལྟ་སྤྱི་བཏང་ད་ལྟ་རྩེ་མཁན་རེད་ད། ད་ལྟ་འདི་ད་མུ་མཐུད་ནས་བྱེད་རྩིས་ཡོད་ག་འདྲ་རེད། ད་སྤྱི་བཏང་ང་ཚོ་བོད་པའི་གི་ལུགས་སྲོལ་འགྲོ་བ་ཡིན་ན་ལོ་འཁོར་གཅིག་ལ་དེ་ཆེ་ཤོས་རེད་བ། ད་ལོ་འཁོར་གཅིག་འགྲོ་ཚར་སོང་རེད་བ། ད་ད་ལོ་next year ད་ཅིག་ལྟ་གི་ལྟ་གི་འགྲོ་ཡིན། ད་གང་ཟེར་ན་ད་ཨེ་འདྲ་རོ། ད་ལོ་12་ད་ང་རང་བདག་པོ་རྒྱག་བསྡད་ཡིན་རོ། ང་རང་རང་གི་ད་དཀའ་ལས་རྒྱབ་ཡ་མ་ཕྱིན་བསྡད། ད་རྗེས་མ་ལོ་ནས་ད་ང་ལྟ་གི་ལྟ་གི་བྱས་ཡིན། ཨ་ནི་གལ་སྲིད་ཡང་ཅིག་ཨེ་འདྲ་དཀའ་ངལ་འདྲ་བོ་ཞེ་དྲག་མ་བྱུང་ཨེ་འདྲ་བྱུང་བ་ཡིན་ན་ནི་ང་མུ་མཐུད་ནས་བྱས་ཡིན་རོ། ཨ་ནི་གལ་སྲིད་དཀའ་ངལ་འདྲ་བོ་བྱུང་བ་ཡིན་ན་ནི་ང་རང་སོ་སོ་ཡང་ནང་དང་ཕ་མ་དེ་ཚོ་གལ་ཆེ་གི་རོ། ང་རང་འདྲ་བོ་ཅིག་ན་རེད། ད་ཐ་ན་རྒྱལ་ཡུམ་ཆེན་མོ་དེ་ང་ལ་སྡིངས་ཆ་འདྲ་བོ་ཅིག་ག་རེ་སྤྲད་སོང་ལབ་ན། ད་ཕལ་ཆེར་ང་ལ་རྐང་རྩེད་རུ་ཁག་ག་ཚོད་སླེབས་པ་ཡིན་ན་ཚང་མ་འཆམ་ཐག་ཆོད་ང་། ངེད་ཀྱི་སྤུ་གུ་དེ་ཚོར་ཕར་ཚུར་ཚང་མ་གཅིག་གིས་གཅིག་ལ་ངོ་སྤྲོད་དང་རྦད་སྐོར་ང་ལ་ཡིན་ན་ངོ་མ་ཤེས་མཁན་མེད་རོ། ང་འདྲ་བོ་ཅིག་ན་མི་སུ་ཡིན་ན་ང་ལ་ཡག་ག་ཅིག་མ་གཏོགས་སྡུག་ག་ལབ་མཁན་ཅིག་མེད། འདི་ཚང་མ་རྐང་རྩེད་སྤོ་ལོ་ད་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་གི་འདི་སྡིངས་ཆ་འདི་ང་ལ་སྤྲད་རོ། ནི་སུ་ཡིན་ན་གི་ང་ལ་ད་ཆུང་བ་ཡིན་ན་རྒན་ལགས་ལབ་ཀྱི་འདུག་ར། རྒན་པ་དེ་ཚོ་ཡིན་ན་འགའ་ཞིག་ང་ལ་མེ་ནེ་ཇར་འདྲ་བོ་ལབ་ནས་བརྩི་གི་འདུག་ར། ཨེ་འདྲ་འདྲ་བོ་ད་སྤྱི་བཏང་ནས་གཙོ་བོ་འདྲ་བོ་དེ་ང་ད་ལྟ་རྐང་རྩེད་འདི་སྤོ་ལོའི་ནང་ལ་འཛུལ་ཐབས་འདྲ་བོ་དེ་ངེད་ཀྱི་མཐོང་སྤྲད་དགོས་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་ལབ་ན་གོང་ས་མཆོག་གི་ཡུམ་ཡོད་ར། ཡུམ་གྱི་དྲན་རྟེན་ངང་ལ་ད་རྐང་རྩེད་སྤོ་ལོ་དེ་བཙུགས་པ་ར། ད་ང་ཚོ་བོད་མི་ཡོངས་རྫོགས་ནང་ལ་ད་གོང་ས་མཆོག་གལ་ཆེན་པོ་རེད་དེ་འདི་ལ་གལ་ཆེ་སུ་ལབ་ན་ཡུམ་འདི་ད་རྩ་ཆེན་པོ་སོང་ཙང་ཨ་ནི་ང་མུ་མཐུད་ནས་ང་རྒྱལ་ཡུམ་ཆེན་མོ་རྐང་རྩེད་སྤོ་ལོ་2008་ནས་བྱས་ནས་ད་2019་ད་ང་མུ་མཐུད་འགྲོ་དེ་ཡིན། ད་ཐབས་ཤེས་བྱས་ཡིན། ད་མཇུག་མ་འགྲོ་ཐུབ་ཡ་གི་ཐབས་ཤེས་བྱེད་ཀྱི་རེད་བ། ད་ང་exact ངེད་ཀྱི་ཤོ་སྤྲད་ཐུབ་མ་རེད་བ། ནི་འགྲོ་ཐབས་བྱས་ཡིན། ད་ང་རང་གཅིག་པོ་རེད། ད་ལྟ་ང་ཚོ་རུ་ཁག་སྟོབས་ན་དེ་ནང་ལ་ད་ཚང་མ་ཀ་ལ་མན་ཊོན་འགྲོ་བྱས་ན་ཁོ་རང་ཚོ་གཞིས་ཆགས་ཀྱི་འགོ་ཁྲིད་ཀྱི་ཡོད་རེད། ཕ་ནས་ཕར་ཀོ་ལེ་གྷལ་རེད་ན་གཞིས་ཆགས་ད་འགོ་བ་ཡིན་ལབ་ན་ད་ང་རང་གཅིག་པོ་རེད་བ། འདི་སོང་ཙང་ད་གཅིག་པོ་དེ་དཀའ་ལས་འདུག་ར། ཡིན་ནའི་ད་ཅིག་ང་ལ་ཚོགས་པ་ཅང་དམིགས་བསལ་གྱི་མེད་ཙང་ད་ལྟ་གི་ལྟ་གི་བྱས་ཡིན་གཞུག་མ་ལོ། དཔལ་འབྱོར་དེ་ལྟ་འོ་ར། དེ་རིང་ཉིན་དང་པོའི་རྩེད་འགྲན་དེ་བཞིན་སྔ་ལོ་རྒྱལ་ཁ་ཐོབ་མཁན་མོན་གྷོ་འདོད་རྒུ་གླིང་རུ་ཁག་དང་བཞུགས་སྒར་རྡ་ས་རུ་ཁག་གཉིས་བར་ལ་གནང་སྟེ། མོན་གྷོ་འདོད་རྒུ་གླིང་རུ་ཁག་ལ་2019་ལོའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་རྩེད་འགྲན་ཐེངས་25་པའི་རྩེད་འགྲན་དང་པོ་དེ་ཐོབ་སོང་། Good block. Good stop. No penalty. No penalty, says the referee. Number 9 goes after the ball. Moon Good FC. Good cross. And Ashish scores the first goal of the GCN 2019 of three. Number 6 of Moon Good team scores the first goal of the 25th Galyum Chenmo football tournament. Good cross and a good. The score is Moon Good 1, Dasa United nil.